བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་འདི་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་སྐོར་ལ་ཡང་འདུག་སེ་བགྲོ་གླེང་ཞུ་ཡ་ཡིན། ད་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཨ་ནི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ཀྱི་ད་ལོ་རྒྱུས་མདོར་བསྡུས་ཅིག་མར་ངོ་སྤྲོད་ཞུས་པ་འདྲ་བྱས་ན། ཨ་ནི་ཐོག་མ་ཅིག་ཌལ་ཧོར་གཏན་སློབ་ནས་ཨ་ནི་འཛིན་རིམ་11་འདུག་སེ་ཐོན་བྱས། ཨ་ནི་གཞུང་འབྲེལ་གྱི་བཀའ་ལྟར་ཨ་ནི་བསྟན་སྲུང་དྭང་སློབ་དམག་སྒར་ལ་ཡང་འདུག་སེ་འཛུལ་ཞུགས་གནང་འདུག་ཨ་ནི་དམག་སྒར་ནང་ལོགས་ལ་ཡང་ཨ་ནི་བརྒྱ་ཤོག་དང་རུ་ཁག་དྭང་སློབ། དབུས་སྤྱི་ཁྱབ་མདའ་དཔོན་དང་རུ་དཔོན་གྱི་ལས་ཁུངས་རྣམས་ལ་ཡང་ཨ་ནི་འཛིན་སྐྱོང་དང་འབྲེལ་བའི་གི་ཨ་ནི་ཅིག་དྲུང་ཡིག་གི་ལས་འགན་འདུག་སེ་ཞུས་མྱོང་འདུག་ཨ་ནི་ལས་ཞོར་ལ་ཡང་ཨ་ནི་ཅན་དི་གར་མཐོ་རིམ་སློབ་གྲྭ་ལ་ཡང་མཐོ་རིམ་སློབ་གྲྭ་བརྒྱུད་བྱས་ཨ་ནི་འདུག་སེ་སློབ་སྦྱོང་གནང་འདུག་སྤྱི་ལོ་1992་ལོ་ལ་ཡང་ཨ་ནི་སྨན་རྩིས་ཁང་ལ་ཡང་ཨ་ནི་ཐོག་མ་འདུག་སེ་འཛུལ་ཞུགས་གནང་འདུག་དེ་ནས་2005་ལོ་ལ་ཡང་ཨ་ནི་སྨན་རྩིས་ཁང་གི་དྲུང་ཆེ་གི་ཨ་ནི་གནས་རིམ་ཡང་འདུག་སེ་ཨ་ནི་བསྐོ་བཞག་མཛད་གནང་བ་འདུག་སེ་རེད་འདུག་ཨ་ནི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ཐོག་མ་དེ་ལ་ཡང་ང་ཚོའི་བགྲོ་གླེང་ལས་རིམ་ཕེབས་པ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ད་རིང་ང་ཚོའི་གི་བརྗོད་གཞི་དེ་ཅིག་སྨན་རྩིས་ཁང་གི་ད་སྨན་རྩིས་ཁང་ཅིག་སྐོར་ལ་ཡང་ཡིན་དུས། ད་ཅིག་ཐོག་མ་དེ་ལ་ཡང་ཅིག་སྨན་རྩིས་རིག་གཞུང་བསྟི་གནས་ཁང་དེ་ཅིག་ཡོང་སྟངས་ཀྱི་རྒྱབ་ལྗོངས་ཞུ་ར་འདི་ཅིག་ལོ་རྒྱུས་ཅིག་མ་ཐོག་མ་དེ་ལ་ཡང་སྙིང་བསྡུས་ཅིག་མ་གསུང་རོགས་གནང་ཞུ་ཡིན། ལགས་ལགས་སོ་ལགས་སོ། ད་གཙོ་བོ་འདྲ་བོ་དེ་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བྱས་ཡོད་རེད་བ། དེ་འདྲས་བྱས་ད་དེའི་ནང་ནས་ཨ་ནི་ཅིག་སེར་མོ་བ་གིས་ཡང་ཅིག་སྦྱང་དགོས་ཡ་དེ་གས་དེ་ཁོ་རང་དགོན་པ་དང་གདན་ས་ཁག་ལ་ཡོད་རེད་བ། ད་དེ་མ་ཡིན་པའི་རིག་གཞུང་དང་སྨན་དང་རྩིས་དེ་ཨ་ནི་ཅིག་རིག་གཞུང་གི་བསྟི་གནས་འདྲ་བོ་ཐོག་མ་1916་ལོ་ལ་ཨ་ནི་བླ་སྨན་མཁྱེན་རབ་ནོར་བུ་མཆོག་གིས་ལྷ་ས་སྨན་རྩིས་ཁང་དུ་བཙུགས་གནང་འདུག་བ། དེ་ནས་ཡང་དུས་ཀྱི་འགྱུར་བའི་རྐྱེན་གྱིས་དེ་ནི་བཙན་བྱོལ་ལ་ཡ་འདུག་འབྱོར་བ་བྱས། བཙན་བྱོལ་ལ་ཡ་ཨ་ནི་1961་སྤྱི་ཟླ་3་པའི་ཚེས་23་འདུག་སེ་སྨན་རྩིས་ཁང་དབུ་བརྙེས་པའི་གི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད་བ། ད་དེའི་དགོས་པ་གཙོ་བོ་འདྲ་བོ་དེ་ད་བོད་པའི་གི་ཆོས་དང་རིག་གཞུང་གཙོ་བོར་གྱུར་པའི་ཨ་ནི་སྨན་དང་རྩིས་ཀྱི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁྱད་ནོར་ཨ་ནི་འཛམ་བུ་གླིང་ལ་ཕན་ཐོགས་ཡོད་པ། དངོས་སུ་ལག་ལེན་བསྟར་ཡ་ཡོད་པ་དེ་འདྲའི་རྩ་ཆེན་པོ་ཅིག་གི་ཨ་ནི་ཁོ་མི་ཉམས་སྲུང་བརྩི་བྱེད་དགོས་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ཨ་ནི་འདུག་སེ་དེ་རྡ་རམ་ས་ལ་ལ་སྨན་རྩིས་ཁང་ཐོག་མ་འདུག་སེ་ཆགས་པ་རེད་བ། འདུག་སེ་ད་ལོ་རྒྱུས་དེ་འདུག་ད་དེ་ནས་ད་སྨན་རྩིས་ཁང་ཟེར་དུས་ད་སྨན་དང་རྩིས་གཉིས་འདུག་ཆགས་ཀྱི་ཡོད་རེད་བ། ད་སྨན་དང་རྩིས་གཉིས་འདུག་སེ་ཟུང་འབྲེལ་བྱས་བྱས་བསྟི་གནས་ཤིག་བཙུགས་དགོས་ཀྱི་ད་ཅིག་དགོས་པ་དང་རྒྱུ་མཚན་འདྲ་བོ་དེ་ག་རེ་ཟིག་རེད། ལགས་འོང་། ད་འདི་གཙོ་བོ་འདྲ་བོ་དེ་འདི་འདྲ་རེད་དོ། སྨན་དང་རྩིས་ལ་ཡང་འབྲེལ་བ་ཡོད་པ་ཅིག་ད་ལྟ་ད་ཨེམ་ཆི་ཚོ་གིས་འདི་འདྲ་གསུང་གི་འདུག་ད་ང་སྤྱིར་བཏང་སྨན་དང་རྩིས་ཞིབ་ཞིབ་ད་ཤེས་ཀྱི་མེད་ཙང་སྤྱིར་བཏང་འབྲེལ་བ་ཡོད་པ་ཅིག་ལ་འགྲེལ་བཤད་མང་པོ་རྒྱག་ཡ་འདུག་དཔེར་ན་ནམ་དུས་ཀྱི་དབྱེ་བ། དབྱར་ཁ་དཔྱིད་ཁ་སྟོན་ཁ་དགུན་ཁ་དེ་འདྲའི་ལ་མི་གི་རྩ་གི་འཕར་སྟངས་ཀྱི་ཁྱད་པར་ཡོད་པ་འདྲ་བོ་ཅིག་དེའི་ཡང་རྩིས་ཀྱི་འགྲོ་སྟངས་ཏོག་ཙམ་མ་ཤེས་ན་རྩ་གི་རྩ་དེ་ནི་ན་ཚ་ལྟ་གི་ཡོད་རེད་བ། ཡང་རྩ་དེའི་འཕར་སྟངས་དེ་ད་ག་སོ་ལ་ནམ་དུས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་པ་དེ་ཅིག་ཤེས་དགོས་ཡ་ཅིག་གནད་འགག་ཡོད་པ་ཅིག་གཅིག་བྱས། གཉིས་པ་དེ་ལ་ང་རང་ཚོ་སྨན་དེ་གའི་ཆ་ཚང་སྔོ་སྨན་གྱི་ད་རི་ལ་ཡ་རི་ནས་འཐུ་དགོས་ཡ་གི་སྔོ་སྨན་གྱི་རིགས་རྐྱང་རྐྱང་ཡིན་ཙང་ཡང་འདི་གའི་དེ་ཁོ་དུས་གཅིག་ལ་ནམ་དུས་གཅིག་ལ་སྔོ་དེ་ཡག་པོ་ཅིག་ཡར་སྐྱེ། ཡང་འདི་ནང་ལ་སྨན་གྱི་ནུས་པ་ཡང་ཡོད་པ་བྱས། ཨ་ནི་ཁོ་བཀོག་ཡ་གི་དུས་ཚོད་དེ་ཏག་ཏག་ཅིག་ལ་བཀོག་དགོས་ཡ་འདྲ་བོ། དེ་འདྲའི་འདྲ་བོ་དང་། དེ་ནི་ད་ག་ནང་བཞིན་ད་ཡང་ལག་ལེན་གྱི་ཐོག་ནས་དཔེར་ན་དཔྱད་ཀྱི་ལག་ལེན་གྱི་ཐོག་ལ་ཡང་ཅིག་མི་སོ་སོའི་གི་གང་ཟག་སོ་སོའི་གི་ཅིག་བླ་གཟའ་བརྩི་དགོས་ཡ་འདྲ་བོ། སྲོག་གཟའ་བརྩི་དགོས་དེ་འདྲའི་གི་གནད་འགག་ཡོད་ཙང་། བྱས་ཙང་འདིའི་གི་སྨན་དང་རྩིས་གཉིས་ཕར་ཕན་ཚུན་རིག་གཞུང་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཆེན་པོ་ཅིག་ཡོད་ཙང་། ཨ་ནི་ཁོ་འདུག་ཟུང་འབྲེལ་ཆགས་པ་ཅིག་དེ་འདྲས་མེད་འགྲོ། དེ་འདྲས་ཅིག་མེད་འགྲོ་བསམ་གི་ངས་ཞུ་ཡ་བྱས་པ་ཡིན་ན། ལགས་འོང་། ལགས་སོ། དེ་འདི་ནས་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ད་དྲི་བ་ཅིག་འདི་ཞུ་དགོས་བསམ་སོང་། ད་སྨན་རྩིས་ཁང་འདི་གི་ད་ཅིག་ད་འཛིན་སྐྱོང་སྤེལ་གསུམ་བྱས་ལས་འགྲོ་གྲོན་བཏང་ཡས་ཞུ་ར། འགྲོ་གྲོན་གྱི་ཡོང་ཁུངས་རེད། དཔལ་འབྱོར་གྱི་རྒྱབ་རྟེན་རེད། འདི་ག་འདྲ་རེད། ཨ་ནི་འདི་ཐོག་ལ་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ཅིག་གི་རོགས་རམ་འདི་འདྲས་ག་རེ་ག་རེ་གནང་གི་ཡོད་རེད། ད་དཔལ་འབྱོར་གྱི་རྒྱབ་རྟེན་གཙོ་བོ་དེ་ད་ང་ཚོའི་ཡན་ལག་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ད་ནད་པ་བསྟེན་གཏུག་བྱེད་མཁན་ཚོ་ནས་ལག་དོད་གཅིག་དང་སྨན་རིན་བཅས་ཞུ་བསྡད་ཀྱི་ཡོད་རེད། ད་འདི་ཡང་དཔེ་གོང་གང་ཁེ་ཁེ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་ཡང་ཅིག་གོང་ཆེན་པོ་ལ་ཡ་པ་འདི་འདྲས་གས་གནང་གི་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་ཕྱིར་ཚོང་སྡེ་ཚན་ཞིག་བཙུགས་གནང་ཡོད་རེད། དེའི་ཐོག་ནས་ཡང་ཅིག་གི་སྤོས་དང་གཟན་སྤོས་དང་ཨ་ནི་ཅིག་གི་ད་དེང་སང་བྱུག་པ་གི་ཞབས་སོས་དང་ཅིག་ད་དེ་འདྲས་ཅིག་སྡེ་ཚན་ཅིག་ཡོད་རེད། དེ་དེ་ཚོང་གི་རྣམ་པ་འདྲ་བོ་ཅིག་ད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་གསུམ་པ་དེ་ལ་ཡང་ང་ཚོས་ད་ཅིག་ཡང་ལས་གཞི་ཆེ་ཁག་དེ་འདྲས་ དེ་འདྲས་དམིགས་བསལ་གྱི་ལས་གཞི་ཆེ་ཁག་དེ་འདྲས་ཡིན་པ་ཡིན་ན་ཡང་ང་ཚོས་འབྱོར་ལྡན་ཁག་ནས་ཞལ་འདེབས་ཞུ་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ཅིག་གི་ཡང་མི་སོ་སོ་ཡང་ཅིག་ཡང་སྨན་སྐོར་འདྲ་བོ་བྱས་དེ་བ་དེ་འདྲས་བྱས་དཔལ་འབྱོར་འདུ་འགོད་གནང་གི་ཡོད་རེད། བོད་གཞུང་སྒྲིག་འཛུགས་ནས་ད་ལྟ་དམིགས་བསལ་ང་ཚོ་འགྲོ་གྲོན་དེ་འདྲས་སྐད་ཡོད་མ་རེད་ལ། ཡིན་ན་ཡང་འཕྲོད་བསྟེན་ངོས་ནས་པ་ར་པ་ར་ལ་ཡང་ཅིག་ཌའི་བི་ཊིས་སྲུང་བརྩི་ཞུ་ཡ་འདྲ་བོ་དང་། དེ་ན་ཨེ་ཌི་སི་གི་ཅིག་ཉིན་མོའི་སྲུང་བརྩི་ཞུ་ཡ་འདྲ་བོ་དེ་འདྲས་སྐབས་ལ་ཡང་ལས་གཞི་ཁ་ཤས་སྤེལ་བྱས་དེའི་ཐོག་ལ་ཡང་འཕྲོད་བསྟེན་གྱི་ཕྱག་རོགས་གནང་གི་ཡོད་རེད། དེ་འདྲས་འདྲ་བོ་ཅིག་མ་གཏོགས་གཞན་དམིགས་བསལ་ད་དེ་རོགས་རམ་ཆེ་བ་དེ་འདྲ་གས་ཡོད་མ་རེད་ལོ། ད་དེ་ནས་དྲུང་འཚོ་ཚེ་རིང་ཕུན་ཚོགས་ལགས། ད་ང་ཚོ་དབུས་བཞུགས་སྒར་ཙམ་མིན་པ་མ་རེད། ད་དབུས་བཞུགས་སྒར་ལ་ཡ་ད་དབུས་སྨན་རྩིས་ཁང་འདུག་ཅིག་ཆགས་བསྡད་ཡོད་ར། ད་འདི་ཙམ་མིན་པ་ད་ཅིག་ཕྱོགས་མཐའ་ཁག་ལ་ཅིག་ཡན་ལག་སྨན་ཁང་ཡོད་ར། འདི་རྒྱ་ཆེ་ཆུང་ག་འདྲས་ཡོད་རེད། ད་འདི་ཐོག་མར་ད་རྡ་རམ་ས་ལ་ནས་སྨན་ཁང་ད་སྨན་རྩིས་ཁང་དབུ་བརྙེས། དེ་ནས་མར་བོད་མི་གཞིས་ཆགས་ཁག་ལ་གཙོ་བོ་ཨ་ནི་ཡན་ལག་སྨན་ཁང་བཙུགས་གནང་ཤག་ད་61་ལ་སྨན་རྩིས་ཁང་ཆགས་པ། དེ་ནས་71། དེ་ནས་81། 91་དུ་བ་ལ་ད་ཕྱོགས་མཐའི་ཡན་ལག་ཁག་ལ་དཔེར་ན་བེ་ལ་ཀུ་པི་གཞིས་ཆགས། མོན་གྷོ། ཧུན་སུར། ཨ་ནི་བདེ་སྐྱིད་གླིང་། ད་མེའོ་དུ་བ་ལ་ཡང་ཡན་ལག་སྨན་ཁང་འདུག་སེ་བྱས། ད་གཙོ་བོ་གཞིས་ཆགས་ཀྱི་བོད་མི་ཚོ་ལ་ཡང་ལྟ་སྐྱོང་དང་མཉམ་དུ་ལ་ཨ་ནི་ཡང་ཅིག་ད་ཡུལ་མི་ཁག་ཡིན་ན་རེད། སུ་ཡིན་ན་བསྟེན་གཏུག་ཞུ་མཁན། དེ་ནས་1980་དུ་བ་ནས་དེ་ནི་ལྡི་ལི་ལ་ཡང་ཅིག་འཆར་གཞི་ཅིག་བཏོན་བྱས་ལྡི་ལི་སྨན་ཁང་དུ་གཟིམ་གནང་འདུག་བ་ལ། དེ་ནས་ཀལ་ཀ་ཏ་ལ་བྱུང་འདུག་བ་ལ། དེ་ནས་ཡང་ད་ཕྱི་རྒྱལ་ནས་དོ་སྣང་བྱེད་མཁན་དེ་འདྲས་བྱུང་རྗེས་དེ་ནི་བོད་པའི་སྨན་འདི་ལ་ཡང་རིན་ཐང་ཅིག་མཐོང་ཙང་ཨ་ནི་ཡང་ཁ་ཤས་ཀྱིས་ཡག་པོ་འདུག་ཟེར་བྱས་སྦེང་ལོར་ལ་འདུག་བ་ལ་ཡང་ཅིག་ཚོགས་པ་འདི་འདྲས་ཀྱིས་རོགས་པ་བྱས། དེ་ནས་འདུག་བྱས་དེ་ནས་སྨན་རྩིས་ཁང་རང་ནས་ཡང་འགྲོ་སོང་བཏང་བྱས་ད་བོམ་བེ། ད་ལྡི་ལི་ལ་ད་དེང་སང་ད་ལྡི་ལི་ལ་གསུམ་ཡོད་རེད། ཡན་ལག་སྨན་ཁང་གསུམ་བྱས། ཨ་ནི་ད་བོམ་བེ་ལ་གཉིས། ཨ་ནི་ད་གང་ལྟར་ཁྱོན་བསྡོམས་པས་ད་ལྟའི་ཡན་ལག་སྨན་ཁང་དབུས་དང་ད་བལ་ཡུལ་བརྩིས་ན་མི་འགྲིག་པ་མི་འདུག་ད་ལྟ་འདུག་བྱས་བྱས་54་ཅིག་ད་ལྟ་ཡོད་བསྡད་པ་ཅིག་ལའོ། ཨ་ནི་ད་ལྟ་ཉེ་ཆར་རང་གུལ་བར་ག་ད་མིང་འགྱུར་བ་ཕྱིན་ཤག་ཀལ་བུར་གི་ཡིན་ན་ཟེར་གི་འདུག་དེ་ཀར་ནཱ་ཊ་ཀ་དང་མ་ཧཱ་རཱཤ་ཊ་གི་ས་མཚམས་འདྲ་བོ་ཅིག་དེ་ལ་ཡན་ལག་སྨན་ཁང་ད་ཉེ་ཆར་རང་དབུ་འབྱེད་གནང་། གང་ལྟར་ཁྱོན་བསྡོམས་པས་54་བྱས། ད་ང་ཚོ་ཕྱི་རྒྱལ་དང་ཡང་ཕར་ཚུར་འབྲེལ་བ་ཐོག་ནས་ད་པར་ཊི་ནར་ཤིབ་བཟོ་འདྲ་ཅིག་བྱས་བྱས་སྨན་ཁང་ཡོད་པ་བྱས། སྨན་ཡོད་པ་བྱས། ཨེམ་ཆི་ང་ཚོའི་ཨེམ་ཆི་ཕྱིན། དེ་འདྲས་ཀྱི་དྲུག་ཙམ་ཅིག་ད་ལྟ་ཀ་ཛ་ཀ་སི་ཐན་ལ་གཉིས། མོ་སི་ཀོ་ལ་བཞི། ད་ཡང་རིམ་མགྱོགས་པོ་གཅིག་ལ་ད་ལྟ་འཇར་མ་ནི་བྱུང་ན་ལི་ཐུ་ཨེ་ནི་ཡ་བྱུང་ན་ཡང་འདི་འདྲ་གཅིག་ལ་འདི་འདྲ་གཅིག་འཛུགས་ཡ་གི་འཆར་གཞི་གཅིག་བྱས། ཨ་ནི་ཀ་ཛཱན་སི་ཊི་ཟེར་ས་བྱས། དེ་ལ་ཡང་འཆར་གཞི་གཅིག་བྱས། གང་ལྟར་ཕལ་ཆེར་བརྒྱད་ཙམ་ཅིག་ཡོང་ཡ་གི་འདི་འདུག་བྱས་ཙང་འདི་ད་ཕྱོགས་མཐའ་ཁག་དང་ཨ་ནི་ད་ཨིན་ཊར་ནེ་ཤ་ནལ་སོགས་ལ་ད་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཤག་ལགས་སོ། ད་ནི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས། ད་ལྟ་གོང་དུ་ད་ལྟ་ཡན་ལག་སྨན་ཁང་འདི་ངོ་སྤྲོད་གནང་བའི་སྐབས་སུ་ལ་ད་ལྡི་ལི་རེད། བོམ་བེ་རེད། དེ་ཚོ་ནང་ལོགས་ལ་ད་སྨན་རྩིས་ཁང་གི་ཡན་ལག་འདུག་སེ་ཡོད་རེད་པ། ད་ག་ནང་བཞིན་ད་ཉེ་ཆར་ད་ལྟ་གུལ་བར་ག་ལ་ད་འདུག་སེ་ཡན་ལག་སྨན་ཁང་གསར་པ་འདུག་སེ་བཙུགས་གནང་ཡ་འདུག་གསུངས་སོང་། ད་ངས་དྲི་བ་ཞུ་ཡ་དེ་ཡིན། ད་གུལ་བར་ག་ཟེར་དུས་སྤྱིར་བཏང་ནི་ད་རྒྱ་གར་གྱི་ས་ཆ་ཞིག་རེད། འདི་ལ་ད་དམིགས་བསལ་གྱི་ད་བོད་པ་ཡོད་པ་རེད་བྱས་ནས་གྲངས་འབོར་ཕལ་ཆེར་ཉུང་ཉུང་ཡིན་གྱི་རེད། དེ་འདྲ་ཡིན་དུས་ད་འདི་དམིགས་ས་གཙོ་བོ་འདི་རྒྱ་གར་ཡུལ་མི་རང་ལ་དམིགས་བསྡད་ཡོད་ར། དེ་ཡིན་དུས་གཅིག་རྒྱ་གར་ད་ཡུལ་མི་ནང་ལོགས་ནས་གཅིག་གི་ད་བོད་པའི་གི་སྨན་འདི་ལ་ཡང་དོ་སྣང་དང་གཅིག་གི་འདི་ལ་གཅིག་གི་ད་དགའ་མོས་བྱེད་མཁན་གྱི་རྣམ་པ་འདི་སྐུ་ངོ་བལྟས་པ་རེད་ག་འདྲ་འདྲ་གཟིགས་འདུག་རྒྱ་གར་མི་ཚོས་ད་བོད་སྨན་ལ་བསྟེན་གཏུག་ཞུ་ཡ་ལ་ད་དཔེ་མི་སྲིད་དགའ་བོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དཔེར་ན་ད་ལྟ་གྲོང་ཁྱེར་ཁག་དེ་གའི་དེ་ལ་མང་ཆེ་རྒྱ་གར་མ་གཏོགས་ད་བོད་པ་བསྟེན་མཁན་དཔེ་ཉུང་ཉུང་རེད། གཅིག་དེ་རེད། གཉིས་དེ་ནས་ད་ཕྱི་ལུགས་སྨན་ཁང་གི་བརྟག་དཔྱད་གནང་སྨན་བཅོས་བྱས་ནས་ད་དྲག་སྐྱེད་མ་བྱུང་བ་མཐའ་མ་འུ་ཐུག་བྱས་བོད་སྨན་བསྟེན་མཁན་དེ་འདྲའི་དྲག་པ་མང་པོ་བྱུང་ཡོད་རེད། འདུག་སེ་ད་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད། ད་གང་ལྟར་ང་ཚོའི་གི་འདི་སྨན་འདི་སྨན་ཙམ་མ་རེད། ཨེམ་ཆི་གི་ཟས་སྤྱོད་སྤང་བླང་གི་ཐོག་ནས་ད་ཅིག་འདི་འདྲ་བྱེད་དགོས་རེད་ཟེར་ལབ་དུས། འདི་དང་ཨ་ནི་ཁོང་ཚོས་ཀྱི་འདི་ཁོ་རང་ཚོ་སྣང་བ་འགྲོ་བོ་ཞེ་པོ་ཅིག་འདི་འདྲའི་ཐོག་ནས་སྨན་གྱི་ནུས་པ་འདི་ཏན་ཏན་ཡོད་པར་ཐོག་ལས་ཨ་ནི་ཕལ་ཆེར་འདི་འདྲའི་ཐོག་ནས་ད་ཁོང་ཚོས་རྒྱ་གར་ཡུལ་མི་ད་ཕལ་ཆེར་ད་གྲོང་ཁྱེར་ཆེ་ལ་ད་ཕལ་ཆེར་90%་རྒྱ་གར་རེད་ཟེར་ན་ཕལ་ཆེར་རེད། ལགས། ལགས་སོ། ད་འདི་ནས་ད་སྨན་རྩིས་ཁང་གི་ད་ཅིག་གཙོ་བོ་ད་ང་ཚོ་སྨན་རྩིས་ཁང་ཟེར་དུས་ཅིག་ནད་པ་སྨན་བཅོས་བྱས་དང་ནད་པ་བརྟག་དཔྱད་བྱས་དང་སྨན་བཅོས་བྱས་དེ་འདྲའི་འདྲ་བོ་ཅིག་འདུག་ཅེས་ང་རང་ཚོ་འདུག་བསམ་བློ་འཁོར་བསྡད་ཡོད་ར། ད་འདི་ཕུད་བྱས་ནད་པ་སྨན་བཅོས་བྱས་འདིའི་སྒང་ལ་ཡང་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་གི་སྨན་རྩིས་ཁང་གི་ཅིག་གི་ལས་དོན་ག་རེ་ག་རེ་གནང་གི་ཡོད་རེད། ལགས་སོ། ད་རྩ་བའི་ད་ལྟ་ནད་པ་སྨན་བཅོས་བྱེད་ཡ་དང་། ཨ་ནི་དེ་རྩིས་ཀྱི་ཐོག་ནས་ད་མི་ལ་ཞབས་ཞུ་ཞུ་ཡས་དེ་སྤྱི་ཚོགས་ཞབས་ཞུ་ད་ཡིན་པ་བྱས། དེ་ད་སྒང་ལ་ད་ད་སྨན་སྦྱིན་ད་ཤུགས་ཆེན་པོ་ཞིག་བཏང་བསྡད་ཀྱི་ཡོད་རེད། དཔེར་ན་ཡིན་ན་དགུང་ལོ་65་ཡན་འདབ་སུ་ཡིན་ན་ད་སྨན་སྦྱིན་རེད། དེ་ནང་བཞིན་གྲྭ་བཙུན་ལ་ཡང་ཕྱེད་བཅག་རེད། སློབ་གྲྭ་བྱས། སློབ་ཕྲུག་ཚོ་འདུག་སེ་བྱས། ཨ་ནི་ཡང་དམིགས་བསལ་གྱི་དུ་བ་གསུང་ཆོས་གནང་བའི་སྐབས་དུ་དུས་འཁོར་དབང་ཆེན་གནང་བའི་སྐབས་འདྲ་བོ། ཨ་ནི་དཔེར་ན་སྐུ་མདུན་ཆིབས་བསྒྱུར་གནང་རྗེས་དུ་བ་དེ་འདྲའི་སྐབས་ལ་ཡང་མཛད་བྲེལ་བྱུང་བའི་སྐབས་ལ་ཨ་ནི་ཡང་ཅིག་གི་སྨན་སྦྱིན་སྨན་སྒོར་རྐྱང་ཡ་འདྲ་བོ་དེ་འདྲའི་ཅིག་བྱས། དེ་ནས་བོད་གཞུང་དང་ད་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཞུས་པ་ཡིན་ན་ད་ཅིག་ང་རང་ཚོས་གཙང་ཁེ་ཕུལ་ཡ་འདྲ་བོ་དང་ཨ་ནི་ཅིག་གི་ད་རྒྱལ་དོན་ཅ་དངོས་ཕུལ་ཡ་འདྲ་བོ་དེ་འདྲའི་ཐོག་བརྩིས་པ་ཡིན་ན་ཡང་ཕལ་ཆེར་འབུམ་80 90་ལྷག་འགྲོ་གི་འདུག་ལོ་གཅིག་གི་གསུང་གི། ལོ་གཅིག་ལ། ཨ་ནི་སྨན་སྦྱིན་ཡིན་ན་འབུམ་180་ལྷག་འགྲོ་གི་འདུག་ཕལ་ཆེར་80 82 83་དེ་འདྲའི་ཅིག་ཡས་མས་ཅིག་ལ་འགྲོ་བསྡད་ཀྱི་འདུག་ད་འདི་འདྲའི་འདྲ་བོ་ཅིག་སྤྱི་ཚོགས་ཞབས་ཞུ་བྱས། གཉིས་པ་དེ་ཨ་ནི་ཡང་ཅིག་ན་གཞོན་ཚོ་ལ་ཡང་ལས་ཀ་བསྐྲུན་ཡ། ཨ་ནི་ད་དཔེར་ན་ཡན་ལག་སྨན་ཁང་རྒྱ་ཆེ་རུ་ཆེ་རུ་འགྲོ་དུས་ལས་བྱེད་བོད་རིགས་རང་ད་ན་གཞོན་ལས་འགུལ་བྱེད་དགོས་རེད་བ། ད་འདི་འདྲའི་གི་ཐོག་ད་གང་ལྟར་སྤྱི་ཚོགས་ཞབས་ཞུ་ད་འདི་འདྲ་ཅིག་མིན་འགྲོ། ད་འདི་ནས་ད་ཅིག་སྨན་རྩིས་ཁང་གི་ད་མ་འོངས་ལས་གཞི་ད་ཅིག་ཆེ་ཁག་འདི་འདྲའི་ཅིག་འདི་འདྲའི་གྲ་སྒྲིག་འདི་འདྲ་གང་ཡོད་པ་ཡིན་ན། ལགས་ཡོད་རེད་ལོ། མ་འོངས་ལས་གཞི་ད་ད་ལྟ་གཙོ་བོ་ལས་གཞི་འདྲ་བོ་འདི་དེ་སྔ་ནས་ཕལ་ཆེར་མི་ཚང་མས་ཤེས་ཀྱི་ཡོད་རེད། ད་སྨན་རྩིས་མཐོ་སློབ་གསར་པ་རྒྱག་ཡས་ཀྱི་ཅིག་གི་སྔོན་མ་ནས་ལས་གཞི་ཅིག་ཡོད་རེད། དེ་ད་ལྟ་སྐབས་སུ་བབ་པ་ད་སྦེང་ལོར་ལ་ཡ་འདུག་སེ་བྱས་འཆར་གཞི་ཅིག་ད་འགྲོ་བཞིན་པ་རེད། གོ་བསྡུར་བྱེད་ཀྱི་ཡོད་རེད། ཨ་ནི་འཆར་གཞི་བཀོད་བྱས་ད་འདི་བཟོ་བསྡད་ཀྱི་ཡོད་རེད། དེ་ནས་མར་བྱས། དེ་ནས་ད་ང་ཚོའི་གི་སྨན་འདི་ད་ཡན་ལག་སྨན་ཁང་རྒྱ་ཆེ་རུ་འགྲོ་དུས་སྨན་དེ་བཟོ་སྐྲུན་དེ་མང་རུ་གཏང་དགོས་རེད་བ། ད་ག་ནང་བཞིན་ལས་བྱེད་མང་རུ་གཏང་དགོས་རེད་བ། དེ་འདྲའི་གི་ཅིག་སྨན་གྱི་བཟོ་གྲྭ་ཅིག་ད་ལྟ་ཅོང་ད་ར་ལ་ད་འགྲོ་བསྡད་ཀྱི་ཡོད་རེད། འདི་ནས་ཡང་སྨན་འདི་ནས་བཟོས། དཔེར་ན་བཟོས་མ་ཚད་དུས་ཚོད་ལ་སྐམ་དགོས་རེད། སྐམ་ས་དེ་ས་ཆ་དགོས་འདུག་དེ་འདྲའི་གི་ཐོག་ནས་ཡང་ཅོང་ད་ར་གི་ལས་གཞི་དེ་བྱས། ཨ་ནི་རིམ་པས་ཀྱི་དེ་ནི་སྦེང་ལོར་གྱི་ལས་གཞི་འདུག་སེ་བྱས། དེ་ནས་2016་ལོ་ལ་ཨ་ནི་ད་ང་རང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པའི་རིག་གཞུང་གི་བསྟི་གནས་སྨན་རྩིས་ཁང་དབུ་བརྙེས་ནས་ད་ལོ་100་འཁོར་ཡས་ཀྱི་ད་དུས་དྲན་པའི་གྲ་རྒྱས་པོ་ཅིག་འདུག་སེ་གནང་ཡས་ཅིག་བྱས། ཨ་ནི་ད་འདི་ད་གིན་ངས་ཞུས་པ་འདི་རེད། ད་ལྟ་ཕྱི་རྒྱལ་གྱི་ད་ལྟ་མོ་སི་ཀོ་དང་ལི་ཐུ་ནི་ཡ་དུ་བ་ལ་ཡང་ཅིག་སྨན་ཁང་བཟོ་ཡ་འཆར་གཞི་འདུག་སེ་ད་འདུག་སེ་ད་ལྟ་བང་སྒྲིག་ཅིག་བསྡད་ཡོད་རེད། ལགས་སོ། ད་འདི་ནས་ང་དྲི་བ་གཅིག་འདི་ཞུ་འདོད་བྱུང་སོང་། ད་ད་ལྟ་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ད་1992་ལོ་ནས་ད་སྨན་རྩིས་ཁང་ཐོག་མར་འདུག་སེ་འཛུལ་ཞུགས་གནང་ཤག་ད་ཉེ་བའི་ཆར་2005་ལོ་ནས་ནི་འདུག་སེ་དྲུང་ཆེ་གི་འདུག་སེ་ལས་འགན་འདུག་སེ་བཞེས་གནང་འདུག་ད་92་ཐོག་མར་འདུག་སེ་འཛུལ་བའི་སྐབས་སུ་ལས་ཀྱི་གནས་སྟངས་དང་ད་ད་ལྟའི་གི་གནས་སྟངས་ཆགས་པ་རེད་ཟེར་ན་ད་འགྱུར་བ་ཏན་ཏན་ཕྱིན་ཡོད་ཀྱི་རེད། ད་ཅིག་ཚེ་རིང་ཕུན་ཚོགས་ལགས་ཁྱེད་རང་གིས་བལྟས་པ་རེད་ཟེར་ན་ད་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་གཙོ་བོ་འདྲ་བོ་ཅིག་ཆེ་ཆེ་འདྲ་བོ་ཅིག་ག་རེ་ག་རེ་ཅིག་གཟིགས་སོང་། ཡར་རྒྱས་ཀྱི་རྣམ་པ་ཆེ་ད་སྤྱིར་བཏང་ལས་གཞི་ད་རྒྱ་ཆེ་རུ་ཞེ་དྲག་ཕྱིན། ཡན་ལག་སྨན་ཁང་ཞེ་དྲག་མང་རུ་ཕྱིན། དཔལ་འབྱོར་གྱི་གནས་སྟངས་དེ་ག་ལ་གང་འཚམ་ཡག་པོ་ཅིག་བྱས། ཨ་ནི་ལས་བྱེད་ཚོ་ལ་ཡིན་ནའི་ད་ཅིག་དེ་ཅིག་ད་སྔོན་མ་དང་དེང་སང་བྱས་པ་ཡིན་ན་ཡང་འཚོ་བའི་གནས་སྟངས་ཐོག་ནས་ཞེ་དྲག་གི་ཡར་རྒྱས་ཅིག་འགྲོ་བསྡད་ཡོད་རེད་བ། གཉིས་ནས་ད་སྤྱི་ཚོགས་ཀྱི་ཞབས་ཞུ་ད་ག་ནང་བཞིན་ད་འདུག་སེ་འཕེལ་རྒྱས་འདུག་སེ་འགྲོ་བསྡད་ཡོད་རེད་བ། ད་གལ་ཆེ་ཤོས་འདྲ་བོ་དེ་ད་ཉམས་ཞིབ་ཐོག་ལ་ཡ་ཨ་ནི་ཅིག་ལས་གཞི་ཤུགས་ཆེན་པོ་ཅིག་ཕྱིན་རྗེས་ཨ་ནི་དཔེར་ན་ད་ལྟ་གཅིན་སྙི་གི་ན་ཚ་དེ་ཚོ་ལ་ད་བོད་སྨན་གྱི་ད་རྦད་དེ་ད་བསྟེན་དང་དེ་ད་ག་བཞིན་ཕན་སྐྱེད་ཕན་རླབས་དེ་ཆེ་རུ་བཏང་ཡ། ད་ག་ནང་བཞིན་ཀེན་སར་འབྲས་ནད་སྒང་ལ་ཉམས་ཞིབ་འདུག་སེ་བྱས་རྗེས་འདུག་སེ་བྱས་ད་འདི་གའི་དེ་རིག་གཞུང་སྒང་ལ་ད་འདི་འདྲ་བྱས་ཤུགས་ཆེ་དེ་ང་ཚོ་རིག་གཞུང་སྒང་ལ་རྒྱབ་བསྡད་ཀྱི་ཡོད་རེད། ལགས། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོ་གི་བགྲོ་གླེང་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་བོད་ཀྱི་སྨན་རྩིས་ཁང་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ཡིན། ཨ་ནི་སྐུ་ངོ་ང་ཚོ་གི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།